ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2020ཐམ་པ་ལོ་ཟླ་བ་3པའི་ཚེས་16གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ད་ལྟ་ཨ་རི་གཙོ་བོར་གྱུར་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོའི་ནང་དུ་ཏོག་དབྱིབས་ནད་དུག་ཁྱབ་བཞིན་ཡོད་པ་དང་། རྒྱལ་ཁབ་སོ་སོའི་ངོས་ནས་འགྲུལ་སྐྱོད་བཀག་སྡོམ་བྱེད་པ་དང་། སྨན་པ་དང་གཞུང་གི་འཕྲོད་བསྟེན་མི་སྣས་ལམ་སྟོན་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གཟའ་སྤེན་པའི་ཉིན་ཨ་རིའི་ཕོ་བྲང་དཀར་པོའི་མདུན་ནས་ཨ་རིའི་སྲིད་འཛིན་ཁྲོམ་དང་སྲིད་འཛིན་གཞོན་པ་དང་ནད་རིམས་སྔོན་འགོག་དོ་དམ་ལྷན་ཁང་གི་འགན་འཛིན་སོགས་མཉམ་འཛོམས་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་སྤེལ་ཏེ། ནད་རིམས་སྔོན་འགོག་གི་ཆེད་དུ་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ནས་ཨ་རིའི་ནང་དུ་འཕུར་སྐྱོད་བཀག་སྡོམ་བྱ་རྒྱུ་ཡིན་པ་དང་། མི་མང་གིས་རང་རང་གི་ངོས་ནས་ནད་དུག་འགོག་སྲུང་ཇི་ལྟར་བྱེད་དགོས་མིན་སོགས་གསལ་བཤད་བྱས་ཡོད་པ་རེད། འཕྲོད་བསྟེན་མི་སྣས་བཤད་པ་ཡིན་ན། ད་ལྟ་ཨ་རིའི་ནང་དུ་ནད་ཡམས་དེ་ཁྱབ་བཞིན་ཡོད་པ་དང་། ནད་པ་དང་འཕྲོད་བསྟེན་མི་སྣ་རྣམས་ཀྱིས་ཕན་ཚུན་གྱི་ཉམས་མྱོང་བརྗེ་རེས་བྱས་ཏེ། སྨན་པས་རང་སྲུང་བྱེད་པའི་ཡོ་བྱད་དང་གྱོན་ཆས་ཇི་ལྟར་གྱོན་པ་དང་ཇི་ལྟར་ཕུད་དགོས་པ་སོགས་ཉམས་མྱོང་བརྗེ་རེས་བྱས་འདུག། ཡང་སྨན་ཁང་ཁ་ཤས་ལ་དམིགས་བསལ་འགོས་ནད་སྨན་བཅོས་བྱེད་པའི་ཁང་མིག་ཡོད་ཀྱང་། སྨན་ཁང་མང་པོ་ཞིག་ལ་དེ་འདྲའི་ཆ་རྐྱེན་མེད་པ་དེ་དཀའ་ངལ་ཞིག་ལ་ངོས་འཛིན་བྱས་འདུག། ཡིན་ན་ཡང་ཝ་ཤིན་ཀྲུན་གྱི་སྨན་པ་གྷི་ལེན་ཝོར་ཏི་མན་གྱིས་བཤད་པ་ཡིན་ན། དེ་ནི་དཀའ་ངལ་ཞིག་རེད་དེ། ཡིན་ན་ཡང་འདི་ལྟ་བུའི་འཛམ་གླིང་ཡོངས་ཁྱབ་ཀྱི་ནད་ཡམས་འདི་འདྲ་ཞིག་ལ་སྨན་ཁང་སུ་ཡིན་ན་ཡང་གྲ་སྒྲིག་ཡོད་པ་མ་རེད་ཅེས་བཤད་འདུག། If there's a gazillion patients, there's not a hospital in the world that's ready for that. ཨ་རི་དང་ཡོ་རོབ་ཀྱི་རྒྱལ་ཁབ་མང་པོས་ནད་པ་དེ་འདྲའི་ཚབས་ཆེན་མིན་པ་ཡིན་ན། ནད་པ་རྣམས་རང་ཁྱིམ་དུ་བསྡད་ནས་སྨན་པ་ལ་ཁ་པར་དང་སི་ཀ་པའམ་གནམ་འཕྲིན་སྟེང་ནས་འབྲེལ་བ་བྱེད་རྒྱུར་སྐུལ་སློང་ཤུགས་ཆེན་པོ་བྱེད་བཞིན་པ་རེད། ཨ་རི་ནས་སྨན་ཁང་རྣམས་ཀྱིས་ཕྱི་ལོགས་སུ་གུར་ཕུབ་ནས་བརྟག་དཔྱད་ས་ཚིགས་མང་པོ་བཙུགས་ཏེ། མི་མང་རྣམས་རླངས་འཁོར་ནང་ནས་ས་ལ་མ་བབས་ཀྱང་བརྟག་དཔྱད་བྱེད་ཐུབ་པའི་ས་ཚིགས་མང་པོ་བཙུགས་ཡོད་པ་རེད། ཨ་རིའི་ནད་ཡམས་དོ་དམ་ལྷན་ཁང་གི་འགན་འཛིན་གྱིས་བཤད་པ་ཡིན་ན། ནད་ཡམས་སྔོན་འགོག་གི་ཐབས་ཤེས་གཙོ་བོ་གཅིག་ནི་འགྲོ་སྐྱོད་མི་བྱེད་པ་དང་འདུ་འཛོམས་མི་བྱེད་པར་རང་ཁྱིམ་དུ་སྡོད་རྒྱུ་དེ་གལ་ཆེན་པོ་རེད་ཅེས་བཤད་འདུག། ཏོག་དབྱིབས་ནད་དུག་རྒྱ་གར་དུ་ཁྱབ་ཡོད་པས། ད་ལོའི་སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་དགུ་པ་སྤྱི་ཟླ་3པའི་ཚེས་17ནས་ཚེས་27བར་འཚོགས་གཏན་འཁེལ་ཡོད་ཀྱང་། ནད་ཡམས་ཀྱི་རྐྱེན་གྱིས་ཉིན་གཅིག་ལ་མ་གཏོགས་འཚོགས་རྒྱུ་མིན་པ་ཐག་གཅོད་བྱས་འདུག། ཏོག་དབྱིབས་ནད་དུག་གི་རྐྱེན་གྱིས་རྒྱ་ནག་མ་གཏོགས་འཛམ་གླིང་ཡོངས་སུ་ཀུ་ཤུ་རྟགས་ཅན་གྱི་ཚོང་ཁང་མང་པོ་བདུན་ཕྲག་གཉིས་ཀྱི་རིང་ལ་སྒོ་རྒྱག་རྒྱུ་ཡིན་པ། ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་གི་འགོ་ཁྲིད་ཐིམ་ཁུ་ཁི་ཡིས་གསལ་བཤད་བྱས་ཡོད་པ་རེད། རྒྱ་ནག་ན་ཡོད་པའི་ཀུ་ཤུ་རྟགས་ཅན་གྱི་ཚོང་ཁང་ད་ལྟ་ཕྱིར་སྒོ་ཕྱེ་ཡོད་ན་ཡང་། ནད་ཡམས་སྔོན་འགོག་གི་ཆེད་དུ་རྒྱལ་ཁབ་གཞན་ན་ཡོད་པའི་ཚོང་ཁང་རྣམས་བདུན་ཕྲག་གཉིས་ཀྱི་རིང་ལ་སྒོ་བརྒྱབ་འདུག། ཡང་ཀུ་ཤུ་བཟོ་ཚོང་ཁང་གིས་ནད་ཡམས་སྔོན་འགོག་གི་ཆེད་དུ་འཛམ་གླིང་ཡོངས་ལ་ཨ་སྒོར་ས་ཡ་15ཡི་འགྲོ་སོང་གཏོང་རྒྱུ་ཡིན་པ་ཁས་ལེན་བྱས་འདུག། འཛམ་གླིང་ཡོངས་ན་ཀུ་ཤུ་རྟགས་ཅན་གྱི་ཚོང་ཁང་500ལྷག་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནི་ཨ་རིའི་ནང་དུ་ཡོད་པའི་བོད་མི་མང་པོ་གནས་སྡོད་བྱེད་སའི་ས་ཆ་ཞིག་ཡིན་པ་དང་། བོད་མི་རྣམས་ཀྱིས་ཁོང་ཚོའི་ཉིན་རེའི་འཚོ་བའི་ནང་ལ་ཏོག་དབྱིབས་ནད་དུག་གི་ཤུགས་རྐྱེན་ཇི་ཙམ་ཕོག་གི་ཡོད་མེད། ང་ཚོའི་གསར་འགོད་པ་ངག་དབང་བསྟན་འཛིན་གྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ཏེ། གྲོང་ཁྱེར་འདི་ནང་གནས་སྡོད་བྱེད་མཁན་བོད་རིགས་རྣམས་ཀྱི་ཉིན་རེའི་འཚོ་བ་ལ་དོ་ཕོག་འགྲོ་བཞིན་ཡོད་པ་དང་། དོ་བདག་སོ་སོའི་སེམས་ཁམས་ལ་ཡིན་ནའི་རང་བཞིན་གྱིས་དངངས་འཚབ་བཟོ་བཞིན་ཡོད་པ་རེད་འདུག། ཕུན་ཚོགས་ལགས་ནི་ནིའུ་ཡོག་གྲོང་ཁྱེར་ནང་བོད་རིགས་གླ་གཏོང་རླངས་འཁོར་བཏང་མཁན་མི་ཉུང་བ་ཞིག་ཡོད་པའི་ནང་ནས་གཅིག་ཡིན་ཞིང་། ཁོང་གིས་ཏོག་དབྱིབས་ནད་ཡམས་དེས་རྐྱེན་བྱས་ཏེ། མོ་ཊ་གླ་མཁན་ཉུང་དུ་ཕྱིན་ཏེ་ཉིན་རེའི་ཡོང་འབབ་ཆག་པ་དང་། མོ་ཊ་གླ་མཁན་རག་པ་ཡིན་ན་ཡང་། འགྲུལ་པ་དེ་ལ་ནད་ཡམས་ཡོད་མེད་ཀྱི་སེམས་ཁྲལ་ཡོང་གི་ཡོད་པའི་སྐོར་གསུངས་གནང་སོང་། ད་ན་ཚ་འདིའི་རྐྱེན་པས་ད་བདུན་ཕྲག་གཉིས་ཟིག་གི་རིང་གི་ལ་ཏོག་ཙམ་ཅིག་མར་ཆག་རྒྱུ་འདྲ་ཅིག་མཐོང་སོང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་རྒྱུ་སྡུག་ཏུ་ཕྱིན་ན། ཁང་གླ་དང་མི་གླ་སོགས་ཀྱི་འགྲོ་སོང་ཆེ་བར་བརྟེན། མ་འོངས་པར་ཟ་ཁང་སྒོ་བརྒྱབ་དགོས་རྒྱུའི་གནས་སྟངས་ཆགས་སྲིད་པ། ནིའུ་ཡོག་ཀུན་སི་ཇེག་སན་ཧའེ་དུ་ཡོད་པའི་ཕ་ཡུལ་ཟ་ཁང་གི་སྦྱིན་བདག་འཇིགས་མེད་ལགས་ཀྱིས་གསུངས་དོན། ཁོང་ནད་པ་ཡི་སྤྱི་ཚོགས་ཀྱི་མང་རུ་ཕྱིན་འདྲ་བྱས་པས་ན་ཨ་ནི་ཛ་དྲག་པོ་བྱས་རུ། ཟ་ཁང་སོང་ཡིན་ནའི་རེད། ད་ཁོ་རང་ཚོ་དེ་ཕྱག་ལས་གནང་མཁན་ཡིན་ནའི་རེད། ཁོ་རང་ཚོ་ཚང་མ་ལ་ད་ཅིག་གླ་དང་གང་ཅིའི་ཐོག་ལ་ད་འདི་གནང་དགོས་རུ། འདི་གི་ཨ་ནི་སེམས་པའི་སྐོར་ཏོག་ཙམ་ཅིག་ད་ང་རང་ཚོ་དེ་ལས་ཀ་བྱེད་མཁན་ཡིན་ནའི་རེད། ང་རང་ཚོ་ཚང་མ་དངངས་སྐྲག་ར་ཞིག་ཏོག་ཙམ་འདུག། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་གཟའ་མཇུག་སློབ་གྲྭ་ལ་ཆ་མཚོན་ན། སློབ་ཕྲུག་གྲངས་400ལྷག་ཡོད་པ་དེ་རྣམས་ཀྱི་འཕྲོད་བསྟེན་གྱི་ཆེད་གནས་སྐབས་རིང་སློབ་གྲྭ་སྒོ་རྒྱག་རྒྱུའི་སྐོར་སློབ་སྤྱི་རྒྱལ་མཚན་ལགས་ཀྱིས་གསུངས་དོན། ཏོག་དབྱིབས་ནད་རིམས་འདི་གི་རྐྱེན་པས་ཨ་ནི་མི་ཚོགས་འཛོམས་ཡ་རེད། ཚོང་ཁང་ཟ་ཁང་གང་ཅིའི་ཐོག་ནས་ཅིག་སྒོ་རྒྱག་ཡ་གི་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་བློ་གསལ་སྐྱེད་ཚལ་སློབ་གྲྭ་དེ་གནས་སྐབས་རིང་ལ་ཨ་ནི་མཚམས་འཇོག་བྱས་འདུག་ཆགས་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།